བཞུགས་སྒར་རྡ་རམ་ས་ལར་ཐའེ་ཝན་གྱི་དད་ལྡན་རྣམས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ། སྲིད་སྐྱོང་མཆོག་གིས་བདེ་སྐྱིད་གླིང་དང་དགེ་འཕེལ་གླིང་གཞིས་ཆགས་ལ་གཟིགས་སྐོར་དུ་ཕེབས་ནས་དཔལ་ས་སྐྱ་ཁྲི་འཛིན་སོགས་ལ་མཇལ་འཕྲད་གནང་འདུག། རྒྱ་ནག་གི་རྒྱལ་སྟོན་དུས་ཆེན་དང་བསྟུན་ནས་བོད་ནང་གི་དགོན་སྡེ་དང་སློབ་གྲྭ་ཁག་ཏུ་རྒྱལ་གཅེས་སློབ་གསོ་ཟེར་བ་ཤུགས་ཆེན་སྤེལ་བཞིན་ཡོད་འདུག། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཤིང་འབྲུག་ལོའི་བོད་ཟླ་7་པའི་ཚེས་20་དང་ཕྱི་ལོ་2024་ལོའི་ཟླ་བ་10་པའི་ཚེས་1་རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བཞུགས་སྒར་རྡ་རམ་ས་ལ་རུ་ཐའེ་ཝན་གྱི་དད་ལྡན་པ་རྣམས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དེ་རིང་སྤྱི་ཟླ་10་པ་གི་ཚེས་པ་1་གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་རྒྱ་རིགས་ཆོས་ཞུ་བ་ཚོ་གི་ཐོག་ནས་བརྟན་བཞུགས་བསྟར་འབུལ་ཟིག་གནང་སོང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གིས་རྒྱ་བོད་ཧོར་གསུམ་གྱི་ས་ཁུལ་དུ་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཀྱི་ཆེད་དུ། ཁོང་གིས་མུ་མཐུད་དུ་འབད་བརྩོན་གནང་རྒྱུ་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་སོང་། ངས་ཡི་དུས་གཏན་དུ་སྨོན་ལམ་རྒྱག་ཡག་ལ་ཡ། རྒྱ་བོད་ཧོར་གསུམ་ལ་ཡ། སངས་རྒྱས་ཀྱི་བསྟན་པ་དངོས་གནས་གཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡག་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཨ་ནི། ད་དེ་རིང་ཁ་སང་རྒྱ་ནག་ས་ཁུལ་ལ་ཡ་རྒྱ་རིགས་མི་མང་ནང་ནས་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་འགྲོ་བསྡད་ཡ་ཅིག་གི་དངོས་སུ་ཡོད་བསྡད་པ་རེད་དོ། ད་ལྟ་མ་འོངས་པ་ལ་ཡ་ཅིག་ངའི་ངོས་ནས་རྒྱ་ཧོར་བོད་གསུམ་ལ་སངས་རྒྱས་པའི་ཆོས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། དེ་ཡང་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཞིག་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་གི་དེ་ངས་འབད་རྩོལ་བྱེད་ཀྱི་ཡིན་ལ་སྨོན་ལམ་ཡང་རྒྱག་གི་ཡིན། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ད་རེས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་1300་ལྷག་ཆེད་དུ་ཕེབས་ཏེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མདུན་ནས་གསུང་ཆོས་ཞུས་ཡོད་པ་དང་། ཁོང་རྣམ་པ་ཚོ་གིས་གསུང་ཆོས་ཞུ་བ་དང་བརྟན་བཞུགས་ཕུལ་རྒྱུ་ལ་སོགས་པ་གི་གོ་སྐབས་བྱུང་བ་ལ་ཧ་ཅང་གི་དགའ་ཚོར་དང་སེམས་ནང་བརྗོད་མི་ཤེས་པ་གི་ཚོར་བ་ཆེན་པོ་ཟིག་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། 来印度，来达兰萨拉，来参加尊者。 ང་ཚོ་རྒྱ་གར་རྡ་རམ་ས་ལ་ཡོང་སྟེ་གོང་ས་མཆོག་དགུང་ལོ་90་ཕེབས་པ་གི་བརྟན་བཞུགས་ལ་བཅར་རྒྱུ་བྱུང་བར་ཧ་ཅང་དགའ་སྤྲོ་བྱུང་། ང་ཚོའི་རེ་བར་འཛམ་གླིང་ཡོངས་ལ་གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་ཁྱབ་པ་དང་། གོང་ས་མཆོག་གི་སྐུ་གཟུགས་བདེ་ཐང་དང་ཐུགས་སེམས་སྤྲོ་བོ་ཡོང་བ་གི་སྨོན་འདུན་ཡོད། 我感觉这次我感觉非常的感动，可是呢， ང་རང་ལ་ད་རེས་སེམས་འགུལ་ཤུགས་ཆེ་ཐེབས་པའི་ཚོར་བ་བྱུང་། ད་ལན་ང་ཚོའི་རུ་ཁག་ནང་ཆོས་ཞུ་བ་གསུམ་ཆ་གཅིག་ཙམ་གཞོན་སྐྱེས་41་ཡིན་པ་མ་ཟད། ཁོང་ཚོས་ནང་ཆོས་ལ་དོན་གཉེར་ཆེན་པོ་དང་། ཁ་ཤས་ཐོག་དང་པོར་བཅར་བའི་གྲས་ཡིན་ལ། ངོ་དེབ་སྟེང་གཞོན་སྐྱེས་མང་པོ་ཞིག་གསུང་ཆོས་དེ་ལ་ཡོང་འདོད་ཧ་ཅང་ཤུགས་ཆེ་བསྟན་གྱི་འདུག་པས། སེམས་འགུལ་ཆེན་པོ་ཐེབས་བྱུང་ལ། གཞོན་རབས་ཚོས་གསུང་ཆོས་ཅི་མང་མཇལ་ཐུབ་པའི་རེ་བ་ཡོད། 我们今天很高兴可以来这边参加尊者的长寿法会。 ང་ཚོ་དེ་རིང་འདིར་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་དུ་ཞུགས་ཐུབ་པར་ཧ་ཅང་དགའ་སྤྲོ་བྱུང་བ་དང་། ད་རེས་ང་ཚོའི་རུ་ཁག་ལ་ཁྱོན་བསྡོམས་པ་གི་མི་གྲངས་50་ལྷག་ཡོད་པ་ཚོས་མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་བརྟན་པ་གི་སྨོན་ལམ་འདེབས་ཀྱི་ཡོད། 我在可以的时间，每次法会我都会参加，我很喜，就很感动。 ལོ་བཅུ་གྲངས་ཤིག་གི་སྔོན་ང་རང་བོད་བརྒྱུད་ནང་བསྟན་ལ་ཞུགས་ཏེ། གོང་ས་མཆོག་ངོ་ཤེས་པ་ནས་བཟུང་། གོང་ས་མཆོག་གི་རྗེས་སུ་ཞུགས་ནས་དུས་ཚོད་ནམ་ཡོད་ལ། མགོན་པོ་གང་ཉིད་ཀྱི་གསུང་ཆོས་ལ་ཡོང་གི་ཡོད་པས། ཧ་ཅང་སྐལ་བ་བཟང་པོ་དང་སེམས་འགུལ་ཤུགས་ཆེ་ཐེབས་ཀྱི་འདུག། རྩ་བའི་ཆ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་ཚོ་ལ་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་དང་། གོང་ས་མཆོག་ལ་བརྟན་བཞུགས་ཕུལ་བ་གི་མཛད་རིམ་འདི་གི་ཐོག་ཕྱི་ནང་གི་རྒྱལ་ཁབ་ཁག་ཧ་ཅང་མང་བོ་ཟིག་ནས་དད་ལྡན་ཆོས་ཞུ་བ་4000་ལྷག་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ལ་བཅར་ཡོད་གི། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྲིད་སྐྱོང་མཆོག་བདེ་སྐྱིད་གླིང་དང་དགེ་འཕེལ་གླིང་གཞིས་ཆགས་ལ་འཚམས་གཟིགས་སུ་ཕེབས་ནས་དཔལ་ས་སྐྱ་ཁྲི་འཛིན་སོགས་ལ་མཇལ་འཕྲད་གནང་འདུག། ཕྱི་ཟླ་9་པའི་ཚེས་29་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ས་སྐྱ་ཆོས་སྒར་དུ་གནས་གཟིགས་སུ་ཕེབས་ཡོད་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་མཁན་པོ་ཀ་བྲག་བསོད་ནམས་དངོས་གྲུབ་ལགས་དང་། ས་སྐྱ་ཆོས་སྒར་གྱི་དབུ་འཛིན། ས་སྐྱ་མཐོ་སློབ་ཀྱི་སློབ་སྤྱི། བཙུན་དགོན་གྱི་དབུ་འཛིན་བཅས་འབྲེལ་ཡོད་རྣམས་ཀྱིས་ཕེབས་བསུ་ཞུས་རྗེས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། དཔལ་ས་སྐྱ་ཁྲི་འཛིན་ཛྙཱ་ན་བཛྲ་རིན་པོ་ཆེ་དང་། ས་སྐྱ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་གཉིས་ལ་མཇལ་འཕྲད་གནང་འདུག་ཡང་ཉིན་རྒྱབ་སྲིད་སྐྱོང་མཆོག་བདེ་སྐྱིད་གླིང་གཞིས་ཆགས་སུ་ཕེབས་ཏེ། བདེ་སྐྱིད་གླིང་སྔོན་འགྲོའི་སློབ་གྲྭ་དང་། བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭ་གཉིས་ལ་གཟིགས་སྐོར་གནང་རྗེས། པོ་ཏཱ་ལ་ཚོགས་ཁང་དུ་བདེ་སྐྱིད་གླིང་དང་དགེ་འཕེལ་གླིང་གི་གཞིས་ཆགས་ཀྱི་གཞིས་མི་ཚོ་ཚང་འཛོམས་ཀྱི་ཐོག་ནས་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས་ཀྱིས་ལས་བསྡོམས་སྙན་སྒྲོན་ཞུས་ཡོད་པ་དང་། དེ་ནས་སྲིད་སྐྱོང་མཆོག་གིས་གསུང་བཤད་གནང་འདུག་སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་རྗེས་ཕུགས་རྒྱང་རིང་བོར་དགོངས་པ་བཞེས་ནས། བཙན་བྱོལ་ནང་དུ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཚགས་ཚུད་སྲ་བརྟན་ཚུགས་ཐུབ་པ་བྱུང་ཞིང་། དེ་ཡང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། དེ་རྗེས་མི་རབས་རྒན་པ་རྣམས་ཀྱི་ལྷག་བསམ་དང་མཛད་རྗེས་ལ་བརྟེན་ནས་བྱུང་ཡོད་པས། མི་རབས་རྒན་པ་རྣམས་ལ་བཀའ་དྲིན་རྗེས་དྲན་བྱེད་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག་བོད་ཀྱི་ཅ་དངོས་དེ་དག་ཧྥ་རན་སི་གི་གར་མེ་ཏི་འགྲེམས་སྟོན་ཁང་གི་ནང་མུ་མཐུད་དུ་འགྲེམས་སྟོན་བྱས་ན། ཅ་དངོས་དེ་དག་ལ་བོད་ཀྱི་མིང་འདོགས་དགོས་པ་དང་། བོད་ཀྱི་མིང་དེ་བསྐྱར་གསོ་བྱ་དགོས་ཞེས་འབོད་སྐུལ་གནང་ནས་ངོ་རྒོལ་སྐད་འབོད་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཉེ་ལམ་ཧྥ་རན་སི་རྒྱལ་ས་པེ་རིས་འགྲེམས་སྟོན་ཁང་Musée du Quai Branly འགྲེམས་སྟོན་ཁང་གིས་བོད་ཀྱི་དངོས་རྫས་དཀར་ཆག་ནང་བོད་ཅེས་པའི་ཚབ་ཏུ་ཤིས་ཙང་རང་སྐྱོང་ལྗོངས་ཟེར་བའི་ཐ་སྙད་བེད་སྤྱོད་བྱས་པ་དང་། དེ་བཞིན་Musée Guimet འགྲེམས་སྟོན་ཁང་གིས་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཏུ་ཧི་མ་ལའི་འཇིག་རྟེན་ཟེར་བ་སོགས་མིང་གསར་པ་བཏགས་པར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་འགྲེམས་སྟོན་ཁང་དེ་གཉིས་ཀྱི་མདུན་དུ་ངོ་རྒོལ་ལས་འགུལ་རིམ་པ་སྤེལ་ཡོད་པ་དང་བསྟུན། སྤྱི་ཟླ་9་པའི་ཚེས་25་ཉིན་འགྲེམས་སྟོན་ཁང་Musée du Quai Branly གི་རྒྱལ་སྤྱིའི་གནད་དོན་སློབ་སྟོན་པ་སྐུ་ཞབས་Clément Tchouron ལགས་ཀྱིས་ཧྥ་རན་སི་གནས་འཁོད་བོད་ཀྱི་ཚོགས་པ་དྲུག་གི་སྐུ་ཚབ་འགྲེམས་སྟོན་ཁང་ནང་སྣེ་ལེན་གྱི་གལ་ཆེན་ཚོགས་འདུ་ཚོགས་ཡོད་པ་དེའི་ཐོག་ད་ཕན་ནོར་འཁྲུལ་གང་ཤོར་ངོས་ལེན་གྱིས་འགྲེམས་སྟོན་ཁང་གིས་བོད་དང་འབྲེལ་བའི་དཀར་ཆག་དང་ནང་གསེས་དབྱེ་བ་གང་ཡོད་ལ་བོད་ཅེས་པའི་ཐ་སྙད་བསྐྱར་བཀོད་གང་མགྱོགས་བྱེད་རྒྱུ་ཁས་ལེན་གནང་ཡོད་ཅིང་། གཟའ་འཁོར་གསུམ་གྱི་ནང་ཚུན་འགྲེམས་སྟོན་ཁང་ནང་ལ་གཟིགས་མོ་བ་ཕེབས་མཁན་ཚོའི་སྤྱན་ལམ་དུ་བོད་ཞེས་མིང་བསྐྱར་དུ་མིག་གིས་མཐོང་རྒྱུ་ཡོད་པ་ཞིག་བཟོ་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་། ཧྥ་རན་སི་འགྲེམས་སྟོན་ཁང་Musée Guimet ནང་ད་བར་ལན་འདེབས་གང་ཡང་གནང་མེད་པར་བརྟེན། ཟླ་བ་འདིའི་ཚེས་29་ཉིན་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་སྣེ་ཁྲིད་འོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་Musée Guimet འགྲེམས་སྟོན་ཁང་གི་མདུན་དུ་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། ཐེངས་འདིའི་ངོ་རྒོལ་གྱི་དམིགས་ཡུལ་གཙོ་བོ་ནི་Musée Guimet འགྲེམས་སྟོན་ཁང་གིས་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཏུ་ཧི་མ་ལའི་འཇིག་རྟེན་ཟེར་བ་སོགས་མིང་གསར་པ་བཏགས་པར་བརྟེན་ཡིན་ཞིང་། བོད་ཀྱི་ཅ་དངོས་དེ་Musée Guimet ནང་མུ་མཐུད་འགྲེམས་སྟོན་བྱས་ན། བོད་དང་འབྲེལ་བའི་ཅ་ལག་ལ་བོད་ཀྱི་མིང་བཏགས་དགོས་པ་དང་། བོད་ཀྱི་མིང་དེ་བསྐྱར་གསོ་བྱེད་དགོས་ཞེས་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་མཁན་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་འདི་ལྟར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། Musée Guimet ཟེར་མཁན་དེ་ང་ཚོ་པེ་རི་སི་ལ་ཨེ་ཤི་ཡ་གི་རྒྱལ་ཁབ་མང་པོ་གི་རིག་གཞུང་ལོ་རྒྱུས་དང་འབྲེལ་ཡོད་ཀྱི་འགྲེམས་སྟོན་གྱི་སྐད་གྲགས་ཡོད་རྒྱུ་ཞིག་རེད། དེ་ནང་ལ་ཤིས་ཙང་ཟེར་མཁན་ཐ་སྙད་དེ་བེད་སྤྱོད་བཏང་ཡོད་མ་རེད། ཡིན་ན་ཡང་ཧི་མ་ལ་ཡའི་འཇིག་རྟེན་ཟེར། ཧྥ་རན་སི་སྐད་ནང་Le Monde Himalayen ཟེར་མཁན་ཚིག་དེ་བེད་སྤྱོད་བཏང་ཡོད་རེད། ད་ལོ་ཕྱི་ཟླ་2་པ་ནས་བཟུང་སྟེ། དེ་ཡིས་ག་རེ་བྱས་ན་རྒྱ་ནག་ལ་ཅིག་མགོ་སྒུར་གནོན་ཤུགས་ལ་མགོ་སྒུར་གྱི་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་བསྟན་ཡོད། ག་རེ་བྱས་ཟེར་ན་དེ་སྔ་བོད་ཀྱི་ཅ་ལག་བསྟན་ས་དེ་ལ་Nepal and Tibet ཟེར་ནས་རྒྱལ་ཁབ་གཉིས་ཀྱི་ཅ་ལག་ཡོད་ས་གི་འོ་དེ་ལ་མིང་དེ་ཡོད་རེད། དེ་འདྲ་སོང་ཙང་ང་ཚོ་དེ་རིང་དགོས་འདུན་གཙོ་བོ་དེ་བོད་ཀྱི་ཅ་དངོས་དེ་Musée Guimet ངོས་ནས་མུ་མཐུད་ཀྱི་འགྲེམས་སྟོན་བྱེད་ཀྱི་ཡིན་ན། ཨ་ནི་བོད་དང་འབྲེལ་བའི་ཅ་ལག་ལ་བོད་ཀྱི་མིང་བཏགས་དགོས་རེད། Tibet ཟེར་ནས་སྔ་མ་ནང་བཞིན་བསྐྱར་གསོ་བྱེད་དགོས་རེད། དེ་ང་ཚོ་དགོས་འདུན་གཙོ་བོ་རེད། དེ་ནི་ང་ཚོ་འབྲེལ་ཡོད་ཀྱི་བོད་རིགས་ཚོགས་པ་སྣེ་ཁྲིད་པའི་བོད་པའི་ཕྱོགས་ལ་ནི་Musée Guimet གི་ལས་ཀྱི་སྣེ་མོ་འགན་འཛིན་ངོས་ནས་ང་ཚོ་ཐུག་འཕྲད་བྱས་ཏེ་ད་ལྟ་བར་དུ་ཡིག་ལན་བྱུང་ཡོད་མ་རེད། དེ་འདྲ་སོང་ཙང་དེ་ཡིས་གང་མགྱོགས་ཐུག་འཕྲད་བྱེད་དགོས་ཀྱི་ཡོད། འོ་དེ་དགོས་འདུན་གཉིས་པ་དེ་ཆགས་ཀྱི་ཡོད། གཞན་ཡང་ངོ་རྒོལ་གྱི་ལས་འགུལ་གོ་སྒྲིག་ཞུ་མཁན་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་འབྲེལ་མཐུད་པ་ཊི་བེཊ་བསྟན་འཛིན་ལགས་ཀྱིས། ཐེངས་འདིའི་ངོ་རྒོལ་ལས་འགུལ་ཚགས་ཚུད་གང་ལེགས་བྱུང་ཞིང་། ལས་འགུལ་ལ་མཉམ་ཞུགས་གནང་མཁན་ང་ཚོ་བོད་པ་ད་ཁ་སང་ནང་བཞིན་རེད་ཤག་ད་700་ནས་800་ད་1000་མ་ཟིན་ཙམ་ཕེབས་ཤག་དེ་རིང་། ད་ཡིན་ནའི་ད་དེ་རིང་ད་ལས་འགུལ་ག་ཅིག་ད་སྤེལ་དགོས་ཡའི་རྒྱུ་མཚན་གཙོ་བོ་ད་ཚང་མས་མཁྱེན་གྱི་ཡོད་རེད། འདི་སོང་ཙང་ཨ་ནི་མང་པོ་ཞིག་འགྲེལ་བཤད་གལ་གལ་མེད་པ། ད་དེ་རིང་ལས་འགུལ་གོ་སྒྲིག་གནང་མཁན་གཙོ་བོ་དེ་ད་ང་ཚོ་བོད་རིགས་ཚོགས་པའི་གཙོ་བོ་གྱུར་པའི་ཨ་ནི་ས་གནས་གཞོན་ནུ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ད་ག་ནང་བཞིན་གྱི་ཨ་ནི་ཆོལ་ཁ་གསུམ་མཉམ་རུབ་ཀྱི་ཐོག་ནས་འདུག་ཟིན། རྩ་བའི་འགྲེམས་སྟོན་ཁང་Musée Guimet ཡི་འབྲེལ་ཡོད་མི་སྣས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་གནང་བའི་ནང་། Musée Guimet འགྲེམས་སྟོན་ཁང་གི་འབྲེལ་ཡོད་འགན་འཛིན་Nicolas Roussin ལགས་ཀྱིས། མིང་བསྒྱུར་དེ་ནི་ཨེ་ཤེ་ཡའི་མངའ་ཁུལ་གྱི་རིག་གཞུང་དེ་སྤྱིར་བཏང་ཡུལ་སྐོར་སྤྲོ་འཆམ་པས་ལས་སླ་བའི་ཐོག་ནས་རྒྱ་ཁྱབ་ཤེས་རྟོགས་ཀྱི་ཆེད་དང་། འགྱུར་བ་དེ་ནི་ཧི་མ་ལའི་ཆ་ཤས་སུ་འཚམ་པོ་དང་རྒྱ་གར་སོགས་རིག་གཞུང་གཞན་གྱི་མངའ་ཁུལ་དང་འཚམ་པོ་ཡོད་ཚུལ་བརྗོད་འདུག་ཡིན་ན་ཡང་འགྲེམས་སྟོན་ཁང་གི་ངོས་ནས་སེམས་འཚབ་བྱེད་མཁན་གྱི་ཚོགས་སྡེ་ཁག་དང་ཐུག་འཕྲད་ཀྱིས་གྲོས་མོལ་བྱེད་འདོད་ཡོད་ཅིང་། ཉེ་ཆར་ངོ་རྒོལ་སྐྱོན་བརྗོད་དང་ལྷག་པར་དུ་བོད་རིགས་ཚོགས་པའི་ལ་མོན་ཏེ་གསར་ཤོག་ཐོག་སྐྱོན་བརྗོད་རྩོམ་ཡིག་སྤེལ་བ་དེ་ནི་འགྲེམས་སྟོན་ཁང་ལ་དོན་དངོས་རྩིས་ཞིབ་བྱས་མེད་པར་བློ་ཕམ་གྱི་རྣམ་འགྱུར་བཏོན་ཏེ་ཡིད་ཕངས་བ་ཞིག་ལ་གནས་ཚུལ་རྫུན་མ་ཁྱབ་སྤེལ་ཕྱིན་པ་རེད་ཅེས་ཁ་གསབ་བྱས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་མ་སི་ཅུ་སེ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཇོན་མག་གྷ་ཝིན་ལགས་སུ་རྒྱལ་རིང་བོད་དོན་ལ་རྒྱབ་སྐྱོར་ཆེན་པོ་གནང་བར་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཞིག་གོ་སྒྲིག་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཇོན་མག་གྷ་ཝིན་ལགས་ཀྱིས་བོད་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་མི་མང་ལ་ཆོད་སེམས་བརྟན་པོ་གི་ཐོག་ནས་ལོ་མང་རིང་རྒྱབ་སྐྱོར་གནང་ཡོད་པར་བཀའ་དྲིན་རྗེས་དྲན་ཞུ་བའི་དམིགས་བསལ་གྱི་མཛད་སྒོ་ཞིག་ཕྱི་ཟླ་9་པའི་ཚེས་28་ཉིན་བོ་སི་ཊོན་གྲོང་ཁྱེར་ནང་འཚོགས་ནས། ཕྱི་ལོ་821་ལོ་ཙམ་ལ་བོད་རྒྱ་གཉིས་བར་བཞག་པའི་ཆིངས་ཡིག་གི་ཐོག་ལ་བོད་བོད་ཡིག་ན་སྐྱིད་རྒྱ་རྒྱ་ཡིག་ན་ཞེས་བཀོད་པའི་རྡོ་རིང་གི་འདྲ་གཟུགས་ཤིག་དངུལ་ལས་གྲུབ་པ་ཞིག་འབུལ་ལམ་ཞུས་ཡོད་པ་དང་། མཛད་སྒོ་དེའི་ཐོག་ཏུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱང་མཉམ་ཞུགས་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཇོན་མག་གྷ་ཝིན་ལགས་ཀྱིས་འདས་པའི་ལོ་15་ལྷག་གི་རིང་ལ་བོད་མི་མང་གི་ཐོབ་ཐང་དང་། འཛམ་གླིང་ཡོངས་ནས་བོད་ངོས་འཛིན་ཡོང་ཐབས་ཐད་རྒྱབ་སྐྱོར་གང་མང་གནང་བ་མ་ཟད། ཉེ་དུས་ཨ་མི་རི་ཀའི་སྲིད་འཛིན་མཆོག་གི་མཚན་རྟགས་བསྐྱོན་ནས་ཨ་མི་རི་ཀའི་ཁྲིམས་ལུགས་ལ་གཏན་འབེབས་གནང་ཡོད་པའི་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་སྐུལ་འདེད་ཞུ་བའི་ཁྲིམས་ཡིག་ཞེས་པ་གྲོས་ཚོགས་འོག་མའི་ནང་ངོ་སྤྲོད་དང་གྲོས་འགོ་འདོན་མཁན་དེ་ཡང་ཁོང་ཡིན་པ་རེད། རྒྱ་ནག་གི་རྒྱལ་སྟོན་དུས་ཆེན་དང་བསྟུན་ནས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་མདུན་དུ་ངོ་རྒོལ་སྐད་འབོད་བྱས་འདུག་འདིའི་སྐོར་གྱི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་ཕྱི་ལོ་1987་ལོའི་ཕྱི་ཟླ་9་པའི་ཚེས་27་ཉིན། བོད་ཀྱི་རྒྱལ་ས་ལྷ་ས་འབྲས་སྤུངས་དགོན་པའི་དགེ་འདུན་པ་ཞལ་གྲངས་21་གི་སྣེ་ཁྲིད་འོག་བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་བའི་ངོ་རྒོལ་བྱས་ནས་མི་ལོ་37་འཁོར་བ་དང་སྟབས་བསྟུན་ནས། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ཚོགས་པས། ཕྱི་ཟླ་9་པའི་ཚེས་27་ཉིན་གྱི་ཉིན་གུང་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་སྐད་འབོད་བྱས་ཤིང་། ཕྱི་དྲོ་ནིའུ་ཡོག་གི་ཁུན་སིའི་ཇེག་སན་ཧའེ་ཏི་ཞེས་པའི་ས་གནས་སུ་མར་མེའི་ཁྲོམ་སྐོར་བྱས་ཏེ། 9་27་གྱི་བོད་ཀྱི་རྒྱལ་ས་ལྷ་སའི་བོད་མིའི་ཞི་བའི་ཡར་ལངས་རྗེས་དྲན་ཞིག་གནང་སོང་། འདིའི་ཐད་ལ་ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་བློ་བཟང་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ང་ཚོ་འདིར་ནིའུ་ཡོག་དང་ནིའུ་ཇར་སི་ཨ་ནི་ས་གནས་གཞོན་ནུ་ལྷན་ཚོགས་ནས་ཨ་ནི་ད་རྣམ་པ་ཚོ་མཁྱེན་གསལ་རེད། ཕྱི་ལོ་1987་ལོ་ལ་ཨ་ནི་9་པའི་གི་དེ་རིང་ཚེས་27་ལ་ལྷ་ས་གྱེན་ལངས་བྱུང་བའི་གི་ཉིན་མོ་དེ་ང་ཚོ་འདིར་སྲུང་བརྩི་ཞུ་གནང་གི་ཡོད་རེད། འོ་འདི་གི་དྲན་གསོའི་གི་ཆེད་དུ་ར། ཨ་ནི་འདི་གི་ཆེད་དུ་ཐོག་མ་དེ་ང་ཚོ་ས་གནས་གཞོན་ནུའི་ངོས་ནས་ད་ལྟ་ང་ཚོ་ནིའུ་ཡོག་གི་རྒྱ་ནག་གཞུང་ཚབ་མདུན་ལ་ཞོགས་ཀའི་ཕྱག་ཚོད་10་པ་ནས་12་བར་དུ་ང་ཚོ་ཞི་བའི་སྐད་འབོད་འདུག་སེ་མ་གོ་སྒྲིག་ཞུས་ཡིན། ཨ་ནི་ཉིན་རྒྱབ་དེ་དེ་རིང་ང་ཚོ་དེ་ཕྱག་ཚོད་6་པ་ནས་8་པ་བར་དུ་ད་སྨོན་ལམ་དང་མར་མེ་ཁྲོམ་སྐོར་དང་ད་ཚར་ཚར་སོང་ཡིན། འགྲོ་དང་འགྲོ་བཞིན་པ་འདུག་ཡིན། ཉིན་འདིའི་ངོ་རྒོལ་དང་འབྲེལ་ནས་བསྒྲགས་གཏམ་ཞིག་སྤེལ་བའི་ནང་དུ། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ཏེ་བོད་ཀྱི་རིག་གཞུང་དང་སྐད་ཡིག་བཅས་རྩ་མེད་གཏོང་བཞིན་པ་དང་། འདས་པའི་ཕྱི་ལོ་1987་ལོར་བོད་ཀྱི་རྒྱལ་ས་ལྷ་ས་ལ། བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཤིང་། རྒྱ་ནག་གཞུང་གིས་ཞི་རྒོལ་བ་ཚོའི་ཐོག་ལ་དྲག་གནོན་བྱས་པའི་ལོ་རྒྱུས་ངོ་སྤྲོད་དང་འབྲེལ་ནས། དེ་རིང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་ཁག་བསྒྲགས་ཡོད་པ་དང་། བོད་ནང་དུ་ཆབ་སྲིད་བཙོན་པ་གྲྭ་བཙུན་སོགས་འཛིན་བཟུང་བྱས་པ་རྣམས་གློད་གྲོལ་གཏོང་དགོས་པ་དང་། ཡང་དབྱིན་སྐད་དུ་བོད་ཀྱི་ཐ་སྙད་ལ་ཊི་བེ་ཊི་ཞེས་འབོད་ཀྱི་ཡོད་པའི་ཚབ་ལ། ཞི་ཙང་ཞེས་རྒྱ་ནག་གི་བཙན་འཕྲོག་གིས་བོད་དེ་རྒྱ་སྒྱུར་བྱེད་བཞིན་པའི་དམིགས་ཡུལ་ངན་པ་མཚམས་འཇོག་བྱེད་དགོས་པ་དང་། བོད་མི་རྣམས་ལ་ཆོས་དད་རང་མོས་དང་། བོད་ཀྱི་སྐད་ཡིག་དང་། རིག་གཞུང་སྲུང་སྐྱོབ་ཐད་ལ་རང་དབང་སྤྲོད་དགོས་པ་དང་། བོད་ལ་རང་དབང་རང་བཙན་གཙང་མ་དགོས་ཀྱི་ཡོད་ཅེས་བསྒྲགས་གཏམ་དེའི་ནང་དུ་དགོས་འདུན་བཀོད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱ་ནག་གཞུང་གིས་རྒྱལ་སྟོན་དུས་ཆེན་དང་བསྟུན་ནས་བོད་ནང་གི་དགོན་སྡེ་དང་སློབ་གྲྭ་ཁག་ཏུ་རྒྱལ་གཅེས་སློབ་གསོ་ཟེར་བ་ཤུགས་ཆེན་སྤེལ་བཞིན་ཡོད་འདུག་ལོ་ལྟར་སྤྱི་ཟླ་10་པའི་ཚེས་1་ཉིན་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཞེས་པ་སྲུང་བརྩི་བྱེད་བཞིན་ཡོད་པ་ལྟར། སྤྱི་ཟླ་9་པའི་ཚེས་25་ནས་བཟུང་རྒྱ་ནག་གཞུང་གིས་ཆེད་གཉེར་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་རྒྱལ་སྟོན་དུས་ཆེན་ཟེར་བར་སྐལ་བཟང་འཁྲུངས་སྐར་ལ་རྟེན་འབྲེལ་ཞུ་དགོས་ཟེར་བ་སོགས་བྱེད་སྒོ་སྣ་ཚོགས་ཤིག་སྤེལ་བཞིན་ཡོད་པ་དང་། ལྷ་ས་ཁུལ་གྱི་དགོན་སྡེ་དང་སློབ་གྲྭ་ཁག་གི་ནང་རྒྱལ་སྟོན་དུས་ཆེན་དང་བསྟུན་ཏེ་རྒྱལ་གཅེས་སློབ་གསོ་དང་མི་རིགས་མཐུན་སྒྲིལ་ཞེས་པའི་ཆབ་སྲིད་ཀྱི་སློབ་གསོ་ཤུགས་ཆེན་སྤེལ་བཞིན་ཡོད་པ་རེད་ལ། བོད་ནང་གི་འབྲེལ་ཡོད་མི་སྣ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་ནང་གི་འབྲེལ་ཡོད་མི་སྣ་དེས་མུ་མཐུད་དུ་གསུངས་ན། སྤྱིར་ཕྱི་ཟླ་9་པའི་ནང་སློབ་འགོ་གསར་དུ་ཚུགས་པ་དང་འབྲེལ་བོད་རང་སྐྱོང་ལྗོངས་ཀྱི་སློབ་གྲྭ་ཁག་ནང་རྒྱལ་སྟོན་དུས་ཆེན་ཞེས་འབོད་ཚིག་འདྲ་མིན་གྱི་འོག་ནས་སློབ་ཕྲུག་ཚོ་ལ་དམག་སྦྱོང་བྱེད་དུ་འཇུག་པ་སོགས་བྱ་འགུལ་སྤེལ་དུ་བཅུག་ཡོད་པ་དང་། དགོན་སྡེ་ཁག་ཏུ་རྒྱལ་སྟོན་དུས་ཆེན་དང་མི་རིགས་མཐུན་སྒྲིལ་ཞེས་རྒྱ་སྐད་ཐོག་གཏམ་བཤད་ཀྱི་འགྲན་བསྡུར་བྱེད་དུ་བཅུག་ཡོད་པ། རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱེད་དུ་བཅུག་པ་སོགས་ལས་འགུལ་སྤེལ་བཞིན་ཡོད་པ་མ་ཟད། རྔ་བ་དང་ཆབ་མདོ། སྡེ་དགེ་སོགས་ཀྱི་སློབ་གྲྭ་ཁག་གི་ནང་དུ་ཡང་རྒྱལ་སྟོན་དུས་ཆེན་རིང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་བསམ་བློ་དགོངས་གཞི་ཞེས་ཆབ་སྲིད་སློབ་གསོ་སྤེལ་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཟེར་བ་ནི་ཕྱི་ལོ་1949་ལོའི་ཟླ་བ་10་པའི་ཚེས་1་ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གསར་དུ་ཚུགས་པ་གསལ་བསྒྲགས་བྱས་པ་ནས་བཟུང་ལོ་ལྟར་དུས་ཆེན་སྲུང་བརྩི་བྱེད་ཀྱི་ཡོད་པ་རེད། ད་ལོ་ནི་ལོ་75་འཁོར་ཡོད་པ་རེད་འདུག་རྒྱ་ནག་གི་རྒྱལ་སྟོན་དུས་ཆེན་དང་བསྟུན་ནས་ཁ་ན་ཌར་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་ལས་འགུལ་སྤེལ་འདུག་འདིའི་སྐོར་གྱི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། Lhasa protest. TIB to Tibet. TIB to Tibet. འདི་ཟླའི་ཚེས་27་ཉིན་བོད་ནང་སྤྱི་ལོ་1987་ནས་89་བར་དུ་ཞི་བའི་ངོ་རྒོལ་དྲན་གསོའི་སླད་ཁ་ན་ཌའི་གྲོང་ཁྱེར་ཀྲོ་རོན་ཊོ་ནང་གི་ས་གནས་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་གཞུང་གི་གཞུང་ཚབ་དོན་གཅོད་ལས་ཁུངས་མདུན་བོད་མི་80་ལྷག་ཙམ་ཞིག་གིས་ངོ་རྒོལ་སྐད་འབོད་གནང་བ་བཞིན། ཁ་ན་ཌ་དབུས་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཀོན་སིག་ལོ་ཌི་ནའི་ནོ་ལགས་ནས། And as long as I'm alive and you're here telling the world that until Tibet is free, we'll continue to do this, I'll be here with you. ཁོང་རྒྱུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པའི་སྐོར་དང་། བོད་ནང་གདུག་རྩུབ་ཀྱི་སྲིད་བྱུས་ཁག་ལ་ངོ་རྒོལ་གནང་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། རྒྱལ་སྤྱིའི་ནང་དུ་ཐེར་འདོན་གནང་དགོས་པ། དེ་བཞིན་ཁོ་རང་འཚོ་བའི་རིང་བོད་ནང་རང་དབང་མ་ཐོབ་ཀྱི་བར་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་སོགས་ཀྱི་ངོ་སྤྲོད་གནང་སོང་། ཡང་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་རྣམ་རྒྱལ་དབང་མོ་ལགས་ནས། ང་ཚོ་བོད་པའི་གྲྭ་པ་ཨ་ནི་མི་མང་ཨ་ནི་ཧ་ཅང་གི་མང་པོ་རྒྱ་མིའི་འོག་ལ་ད་མྱངས་པ་རེད། ག་འདྲ་ཞིག་ཡང་མི་མང་པོའི་གི་སྲོག་ཐོག་འགྲོ་རེད། དེ་མཉམ་དུ་ཁ་ཤས་བཙོན་ཁང་ནང་ལ་འཛུལ་ཡོད་རེད། ལས་འགུལ་དེ་བཞིན་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་གཞོན་ནུ་ལྷན་ཚོགས་གཉིས་གོ་སྒྲིག་འོག་ཕྱི་ལོ་1987་དང་ཕྱི་ལོ་1988། ཕྱི་ལོ་1989་བཅས་སྔ་རྗེས་སུ་སེ་འབྲས་དགའ་གསུམ་གྱི་དགེ་འདུན་པ་གཙོ་བྱས་པའི་བོད་དོན་ལས་འགུལ་ཤུགས་ཆེ་སྤེལ་བར་གཞིགས་ནས། རྒྱ་གཞུང་གི་སྲིད་བྱུས་འོག་སྐུ་སྲོག་ཤོར་བ་དང་བཙོན་འཇུག་བྱས་པ། དེ་བཞིན་ཉེས་རྡུང་བཏང་བའི་བོད་མི་ཚོར་དྲན་གསོ་དང་། རང་རེའི་གཞོན་སྐྱེས་ཚོར་གོ་རྟོགས་བསྐྲུན་ཐབས་དང་ལྷན་དུ་བོད་མི་རིགས་དང་སྐད་ཡིག་རྩ་བརླག་གཏོང་མུས་ཀྱི་གནས་སྟངས་ཛ་དྲག་ཡིན་པ། བོད་ལ་རང་དབང་དགོས་པ། བོད་ཀྱི་མིང་ཤིས་ཙང་མིན་པ། ལྷ་སའི་ཞི་རྒོལ་ནམ་ཡང་དྲན་པ་མ་བརྗེད། བོད་ཀྱི་བདག་པོ་བོད་མི་ཡིན། གོང་ས་མཆོག་སྐུ་ཚེ་བརྟན་པར་ཤོག་ཅེས་ཀྱི་ཞི་བའི་སྐད་འབོད་གནང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་མིན་ལས་འགུལ་ནང་མཉམ་ཞུགས་གནང་མཁན་ཕུར་བུ་ལྷ་མོ་ལགས་ནས། བོད་ནང་ལ་བཞུགས་པའི་བོད་མི་ཚོ་ལ་སེམས་ཤུགས་མ་ཆག་ང་ཚོ་འདི་ལ་ཡོད་ཞུ་ཡས་ཅིག་དང་། ཨ་ནི་ང་ཚོ་རྒྱ་ནག་གཞུང་ལ་ང་ཚོ་ལ་ཨ་ནི་དྲན་གསོའི་ཆེད་དུ་ང་ཚོ་འདི་བརྗེད་མེད། ང་ཚོ་འདི་ལ་ཡོད་ལབ་ནས་ཞུ་ཡས་ཆེད་དུ་ཨ་ནི་ང་ཚོ་འདི་ལ་སྐད་འབོད་བཅར་གྱི་ཡོད་ཞུ། ཞི་རྒོལ་གྱི་དྲན་གསོ་དེ་དང་སྟབས་བསྟུན་ནས་བོད་ནང་གི་ཛ་དྲག་གནས་སྟངས་མཁྱེན་པའི་ཐོག་བོད་མི་ཚོས་སོ་སོས་གང་ཐུབ་ཀྱིས་བོད་ཀྱི་རྩ་དོན་ཆེད་ལས་འགུལ་སྤེལ་གལ་ཆེ་བའི་སྐོར་དང་། ཁོང་གི་ནང་མིས་ལྷག་དཀར་ནམ་ཡིན་ལ་རྒྱ་གཞུང་གི་དོན་གཅོད་ལས་ཁུངས་མདུན་སྐད་འབོད་གནང་བཞིན་ཡོད་པ་སོགས་ཀྱི་ངོ་སྤྲོད་གནང་བྱུང་། མཐའ་དོན་དྲན་གསོའི་ལས་འགུལ་འདི་བརྒྱུད་རྒྱ་གཞུང་གི་བྱ་བབ་ཁག་ཐེར་འདོན་དང་། ས་གནས་ཀྲོ་རོན་ཊོ་གྲོང་ཁྱེར་ནང་གནས་སྡོད་མི་རིགས་གཞན་ཚོར་གོ་རྟོགས་སྤེལ་ནས་རྒྱབ་སྐྱོར་ཐོབ་སླད་དང་། བཙན་བྱོལ་ནང་དུ་ཡོད་པའི་བོད་མི་ཚོས་བོད་ནང་གི་ཞི་བའི་ངོ་རྒོལ་ཁག་གི་གལ་གནད་སྐོར་ལ་མཁྱེན་རྟོགས་ཡོང་སླད་དུ་དམིགས་ནས་ལས་འགུལ་དེ་བཞིན་སྤེལ་བ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཀྱི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ་བྱ་དར་བསོད་ནམས་བཟང་པོ་ལགས་ཕྱི་ཟླ་9་པའི་ཚེས་28་ཉིན་རྒྱ་གར་གྱི་རྡོ་ལིན་གྱི་བོན་པོ་གཞིས་ཆགས་སུ་དགུང་ལོ་85འི་ཐོག་སྐུ་གྲོངས་འདུག་ཁོང་གིས་བཙན་བྱོལ་བོད་གཞུང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་11་པ་དང་སྐབས་13་པའི་ཚོགས་གཞོན་གྱི་ལས་འགན་འཁུར་ཡོད་པ་རེད་འདུག་ཚེས་29་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་འཐུས་ཚོགས་གཞོན་ཟུར་པ་བྱ་དར་བཟང་པོ་ལགས་ཀྱི་ཤུལ་ལུས་ནང་མི་རྣམས་ལ་ཐུགས་གསོའི་གསུང་འཕྲིན་ཞིག་གནང་ཡོད་པའི་ནང་། དམ་པ་དེ་ཉིད་ཀྱིས་བོད་བསྟན་སྲིད་མི་རིགས་དང་བོད་མིའི་སྒྲིག་འཛུགས། བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཕྱི་ཐབས་ཟད་གནང་ཡོད་པའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་། ཤུལ་ལུས་ནང་མི་ཉེ་འབྲེལ་ལྟོས་བཅས་ཡོངས་ལ་འཚམས་འདྲི་ཞུ་གི་ཡིན་ཞེས་བཀོད་འདུག་ ཕྱི་ཟླ་9པའི་ཚེས་30ཉིན་རྒྱབ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུས་པའི་སྲི་ཞུའི་ལས་བྱེད་ཀྱི་ཚང་འཛོམས་ཀྱི་ཐོག་ནས་བསྔོ་སྨོན་གསུང་འདོན་དང་། དམ་པ་ཁོང་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་མཚོན་ཆེད། དབུས་ཀྱི་ལས་ཁུངས་ཚང་མ་ལས་མཚམས་བཞག་ནས་མྱ་ངན་གུས་འདུད་བྱས་འདུག། སྦེ་ལ་ཀོ་པའི་དབུ་མའི་ལམ་གྱི་གཞོན་ནུ་དང་བུད་མེད་ཚོགས་པ་གཉིས་ཀྱིས་9པའི་27རྗེས་དྲན་གྱི་སྨོན་ལམ་གསུང་འདོན་དང་སྦྲགས། ཉེ་ལམ་བོད་མི་སེང་གེ་ཟེར་བ་ཞིག་གིས་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་བྱས་པར་ངོ་རྒོལ་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཟླ་བ་འདིའི་ཕྱི་ཚེས་27ཉིན་དེ་སྔ་བོད་ཀྱི་རྒྱལ་ས་ལྷ་སར་འབྲས་སྤུངས་དགོན་པའི་དགེ་འདུན་པ་ཁག་ཅིག་གི་སྣེ་ཁྲིད་འོག་བོད་མི་ཚོས་རྒྱ་གཞུང་གི་བཙན་འཛུལ་དྲག་གནོན་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ། མི་ལོ་37འཁོར་བའི་རྗེས་དྲན་གྱི་ཉིན་མོ་དེ་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཟུང་འབྲེལ་གྱི་གོ་སྒྲིག་འོག་ལྷན་ཚོགས་གཉིས་ཀྱི་ཚོགས་མིས་གཙོས་པའི་མི་མང་རྣམས་ནས་དེ་ཉིན་གྱི་ཕྱི་དྲོ། སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོའི་བྱང་ཆུབ་མཆོད་རྟེན་གྱི་མདུན་ཐང་དུ་འདུ་འཛོམས་ཐོག་བོད་ནང་བོད་དོན་ཆེད་རྒྱ་གཞུང་གི་གདུག་རྩུབ་དྲག་གནོན་འོག་རང་སྲོག་དོར་བའི་བོད་མི་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་ཆེད། སྨོན་ལམ་གསུང་འདོན་གྱི་ལས་འགུལ་སྤེལ་གནང་སོང་། སྐབས་དེར་སྦེལ་ཀོབ་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཉི་མ་རྒྱལ་པོ་ལགས་ནས་ལས་འགུལ་དེ་ངོ་སྤྲོད་དང་འབྲེལ་བའི་མང་ཚོགས་ལ་གཏམ་བཤད་གནང་བའི་ནང་དུ། ཕྱི་ལོ་1987། ཕྱི་ཟླ་9པའི་གི་ཏ་རིག་27ནས་30དུས་ད་ལྟ་བར་དུ་བོད་ནང་ལ་ཨ་ནི་རང་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་བློས་གཏོང་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ལག་གཉིས་ཐལ་མོ་སྦྱར་བྱས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཁོང་རྣམ་པ་ད་ལྟ་སྐུ་ལུས་འདས་གྲོངས་སུ་སོང་བ་གྱུར་བ་རྣམ་པ་ཚོ་ཚང་མ་ང་རང་ཚོ་བོད་གངས་ཅན་ཞིང་དུ་ཡང་བསྐྱར་དུ་ཨ་ནི་འདུག་སེ་བྱས་བྱས་སྐུ་སྐྱེ་ལེན་པ་དང་། ད་དུང་ཁོང་གིས་མུ་མཐུད་གསུང་ཡག་ལ་ཉེ་ལམ་ཨོ་སི་ཀྲོ་ལི་ཡར་གནས་སྡོད་བྱེད་མཁན་བོད་མི་སེང་གེའམ་ཆོས་མིང་ལ་བློ་བཟང་རྒྱ་མཚོ་ཟེར་བའི་བོད་མི་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་གཞི་མེད་བསྙོན་འཛུགས་ཀྱིས་མགོན་པོ་གང་ཉིད་ཀྱི་སྐུ་ཕྱྭར་ཉེན་ཁ་བཟོ་རྒྱུ་སོགས་ཀྱི་འཇིགས་སྐུལ་གྱིས་བོད་མི་རྣམས་ཀྱི་བསམ་ཡུལ་ལས་འདས་པའི་ཚིག་ངན་སྨྲ་བའི་བྱ་སྤྱོད་དང་མཐའ་གཅིག་ཏུ་ངོ་རྒོལ་འདི་འདྲ་ཁོང་ནས་རེ་འདུན་དོན་ཚན་ཁག་གཉིས་བཏོན་པའི་ནང་། ཞུ་དགོས་པའི་རྒྱུ་མཚན་དེ་རིམ་པ་གཉིས་ཅིག་ཡོད། ང་རང་ཚོ་བཙན་བྱོལ་གཞུང་ལ་ཡ་གཅིག་ཞུ་ཡ་གཅིག་ལ་ག་རེ་ཞུ་དགོས་ཡོད་ཟེར་ན། ཨོ་སི་ཀྲོ་ལི་ཡ་ལ་བཏང་བའི་གི་ད་ལྟ་སེང་གེ་མི་འདི་ལ་ཡ་བསྐྱར་དུ་ཞིབ་འཇུག་བྱས་བྱས། ཆབ་སྲིད་བཙོན་ཟུར་དང་དེ་ནང་འབྲེལ་ཆགས་འབྲེལ་ཡོད་ག་རེ་ཡིན་ན་མེད་ན་བསྐྱར་དུ་ཞིབ་འཇུག་བྱེད་དགོས་ཡོད། ཁོ་དང་ཁོ་འདྲ་བའི་གི་ད་དུང་མི་ཡོད་རེད་ཕ་གི། དེ་ཚོ་ཆ་ཚང་གཅིག་ལ་འགྲེལ་བཤད་ཞིབ་འཇུག་བྱེད་དགོས་ཡོད། གཉིས་དེ་ནི་ཨོ་སི་ཀྲོ་ལི་ཡ་གཞུང་ལ་ག་རེ་ཞུ་གི་ཡོད་ཟེར་ན། སེང་གེ་ལབ་མཁན་མི་དེ་ཨོ་སི་ཀྲོ་ལི་ཡ་ནི་ཁོ་རྒྱ་ནག་གཞུང་གི་མི་རེད། ཨོ་སི་ཀྲོ་ལི་ཡ་ས་ཆ་ནས་རྒྱ་དམར་གཞུང་ལ་ཕར་ཕུད་དགོས་ཡོད་ཟེར་དེ། དེ་སྐད་ཤུགས་ཆེན་པོའི་ཐོག་ནས་འདུག་སེ་བྱས་བྱས་ཞུ་གི་ཡོད། སོང་ཙང་། རྣམ་པ་ཚོ་ཚང་མས་འདིའི་སྒང་ལ་ཡ། མི་འདི་དང་འདི་འདྲ་བོ། ང་རང་ཚོ་འདིའི་ནང་ལ། སྤྱི་ཚོགས་ནང་ལ་འདི་འདྲའི་མཐོང་རྒྱུ་འདི་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་དཔེ་གལ་ཆེན་པོ་རེད་ཟེར་བྱས། འདི་ང་ཚོའི་ལས་འགན་ཡང་རེད། དེ་མཚུངས་འདི་ཚེས་25ཉིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་རང་ཅག་བོད་མིའི་སྐྱབས་མགོན། རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་ཉེ་ལམ་ཨོ་སི་ཀྲོ་ལི་ཡར་གནས་སྡོད་བྱེད་མཁན་བོད་མི་སེང་གེ་འབྱུང་པོའི་རྒྱུད་བླངས་པའི་སྐྱེ་བོ་གང་དེས་སྤྱི་ཚོགས་དྲ་ལམ་ནས་མཚན་སྨད་དང་སྒྲོ་སྐུར་བློ་ཡུལ་ལས་འདས་པ་ཞུས་ཤིང་། རྒྱལ་བའི་སྐུ་ཕྱྭ་ལ་བློ་འཚབ་སྐྱེ་གཞིའི་འཇིགས་སྐུལ་དང་སྐད་ཆ་ཚབས་ཆེན་བཤད་པ་དང་། དབུས་བོད་མིའི་སྒྲིག་འཛུགས་ལ་དགྲ་བོའི་འདུ་ཤེས་བཟུང་སྟེ་དྲ་ལམ་བརྒྱུད་གཏམ་འཆལ་སྣ་ཚོགས་སྤེལ་བ་ལ་ལྟ་ཉན་བཟོད་དཀའ་བའི་གནས་སུ་གྱུར་པ་དེ་དག་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་བསྒྲགས་གཏམ་སྤེལ་གནང་འདུག་ལ། ཕྱོགས་མཚུངས་འདི་ཚེས་27ཉིན་ཨོ་རི་ས་ས་གནས་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ནས་9པའི་27གྱི་རྗེས་དྲན་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་བོད་མི་སེང་གེ་ཟེར་བས་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་གཞི་མེད་སྒྲོ་སྐུར་བྱས་པར་ངོ་རྒོལ་གྱི་བརྙན་ཐུང་ཞིག་ལྷན་ཚོགས་དེའི་ངོ་དེབ་ནང་སྤེལ་གནང་འདུག། གང་ཅག་རྣམས་ཀྱི་བརྩེ་བའི་མིག་དང་ཁོག་པའི་སྙིང་དུ་གྱུར་བ། རྒྱལ་བ་དོན་གྱི་བདག་པོ་མཆོག་ལ་ཉེ་ལམ་ཨོ་གླིང་དུ་གནས་སྡོད་སེང་གེའམ། གངས་སེང་ཆོས་མིང་དུ་བློ་བཟང་རྒྱ་མཚོ་ཅན་གྱི་གཞི་མེད་སྒྲོ་སྐུར་དང་ཚད་ལས་བརྒལ་བ། གོང་ས་མཆོག་ལ་ཉེན་བརྡ་གཏོང་བ་དང་རྒྱལ་བའི་སྐུ་ཕྱྭ་ལ་འཇིགས་སྐུལ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་བཤིག་གཏོང་རྒྱུའི་ངན་སེམས་སྦྱོར་རྩུབ་ཀྱི་བྱ་སྤྱོད་ངན་སྐུལ་དེ་དག་ཚད་ལས་བརྒལ་བ་སོང་། དེ་ཡང་གཡོ་མེད་ཀྱི་བོད་འབངས་ཡོངས་ཀྱི་སྙིང་ལ་གྲི་བཙུགས་པ་ལྟ་བུ་ཧ་ཅང་གི་ཐལ་ཆེའི་བྱ་སྤྱོད་ལ་བློ་འཚབ་ཆེན་པོའི་ངང་ཨོ་རི་ས་ཕུན་ཚོགས་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་མགྲིན་དབྱངས་གཅིག་གི་ཐོག་མཐའ་གཅིག་ཏུ་ངོ་རྒོལ་ཞུ་རྒྱུ་དང་། མ་འོངས་པར་ཡང་གདོང་ལེན་བྱེད་ཐབས་གང་ཡོང་བྱེད་རྒྱུ་ཡིན། དེ་མིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ ཐུབ་བསྟན་རབ་བརྟན་ལགས་ནས་དགུ་པའི་ཉེས་དོན་གྱི་རྗེས་དྲན་དང་སྦྲགས། ཁོང་ནས་ངོ་དེབ་ཀྱི་ནང་བརྙན་ཐུང་ཞིག་བརྒྱུད་སྤེལ་གནང་བའི་ནང་གཙོ་བོ་བོད་ནང་རྒྱ་གཞུང་གི་གདུག་རྩུབ་དྲག་གནོན་འོག་དཀའ་སྡུག་མྱངས་དང་མྱོང་བཞིན་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་འབྲེལ། དེང་སྐབས་བོད་ནང་རྒྱ་གཞུང་གིས་བོད་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཛ་དྲག་གི་དུས་སྐབས་དེར། བཙན་བྱོལ་ནང་ཡོད་པའི་བོད་མི་ཚོས་བོད་ནང་གི་ཛ་དྲག་གནས་སྟངས་སྐོར་མཁྱེན་རྟོགས་ཀྱིས་ཚོར་བ་བསྟན་དགོས་པ་མ་ཟད། བོད་མིའི་འཐབ་རྩོད་མ་བརླག་པར་རྒྱུན་སྐྱོང་ཆེད། བོད་ཕྲུག་ཚོ་བོད་ནང་རྒྱ་མིའི་བཙན་འཛུལ་གྱིས་བོད་མི་ཚོར་དྲག་གནོན་བྱས་པའི་ལོ་རྒྱུས་གནས་སྟངས་གསལ་སྟོན་གྱིས་བོད་མིའི་ངོ་བོ་མ་བརླག་པར་བདག་གཅེས་སྲུང་སྐྱོབ་དགོས་པའི་ལམ་སྟོན་གནང་དགོས་པའི་གཞེན་སྐུལ་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ད་ལྟའི་འཛམ་གླིང་འདི་དམག་འཁྲུག་དང་མཚོན་ཆ་ཤུགས་ཆེན་ཁྱབ་བཞིན་པའི་སྐབས་འདིར། ང་ཚོས་འཛམ་གླིང་འདི་བྱམས་བརྩེས་འཚོ་ཐུབ་པ་ཞིག་ཡོང་ཐབས་གནང་དགོས་པ་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་ཆོས་ཞུ་བ་རྣམས་ལ་བཀའ་སྩལ་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བལ་ཡུལ་དུ་ཆུ་ལོག་དང་ས་རུད་ཀྱི་གནོད་འཚེ་ཕོག་སྟེ་མི་གྲངས་193ལྷག་རྐྱེན་འདས་སུ་སོང་ཡོད་པ་དང་། ད་ལྟའི་ཆར་མི་གྲངས་30ལྷག་གར་སོང་ཆ་མེད་དུ་གྱུར་ཡོད་འདུག་བལ་ཡུལ་ནང་སྤྱི་ལོ་1970ལོ་ནས་བཟུང་ཆར་ཆུའི་འབབ་ཚད་མཐོ་ཤོས་བྱུང་ནས། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་རྒྱུད་དུ་ཆུ་ལོག་གི་གནོད་འཚེ་ཕོག་ནས་མི་གྲངས་193ལྷག་རྐྱེན་འདས་སུ་སོང་ཡོད་པ་དང་། ད་དུང་ཡང་མི་རྐྱེན་འདས་སུ་འགྲོ་བའི་གྲངས་འབོར་མང་དུ་འགྲོ་རྒྱུ་ཡིན་པ་གཞུང་འབྲེལ་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་འདུག་རེས་གཟའ་སྤེན་པའི་ཉིན་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ཁུལ་དུ་ཆར་བ་ཤུགས་ཆེན་བབས་རྗེས། སྦག་མ་ཏི་གཙང་བོ་ཆུ་ཚད་རྒྱས་ནས་ཆུ་ལོག་གི་གནོད་འཚེ་ཕོག་ཡོད་པ་དང་། ད་ལྟའི་ཆར་ཆུ་ལོག་གི་གནོད་འཚེའི་འོག་གར་སོང་ཆ་མེད་དུ་གྱུར་བའི་མི་སྣ་རྣམས་འཚོལ་ཞིབ་དང་རོགས་སྐྱོར་གྱི་ལས་དོན་སྤེལ་བཞིན་ཡོད་པ་རེད་འདུག་གཏོང་ལེན་སློབ་གྲྭ་ནས་ཐོན་པའི་རྒྱ་གར་བ་ཕིན་ཁེ་ལགས་ཀྱིས་ཐོག་མའི་དམིགས་ཡུལ་ལྟར་མ་འོངས་པར་དབུལ་ཕོངས་ཀྱི་སྤྱི་ཚོགས་སུ་རོགས་རམ་ཞབས་འདེགས་ཞུ་འཆར་ཡོད་པའི་འདུན་པ་བརྗོད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་གཏོང་ལེན་སློབ་གྲྭ་ནས་འཚར་ལོངས་བྱུང་བའི་རྒྱ་གར་གྱི་བུ་མོ་པིང་ཀི་ཧར་ཡན་ལགས་ནས་གཏོང་ལེན་སློབ་གྲྭའི་རྒྱབ་སྐྱོར་མཐུན་འགྱུར་འོག་རྒྱ་གར་ནས་འཛིན་རིམ་12ཐོན་པའི་རྗེས་སུ་ཉེ་ལམ་རྒྱ་ནག་བྱང་ཤར་རྒྱུད་ཀྱི་ལེའོ་ཉིང་ཞིང་ཆེན་ཅིན་ཀྲོའུ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཇིན་ཙའོ་མེ་ཌི་ཀལ་ཡུ་ནི་ཝར་སི་ཊི་གསོ་རིག་གཙུག་ལག་སློབ་ཆེན་ནས་MBBSགི་སྨན་པའི་སློབ་སྦྱོང་མཐར་ཕྱིན་ནས་ད་ལྟའི་ཆར་གཏོང་ལེན་དུ་ཕྱིར་ལོག་ནས་མུ་མཐུད་MDསློབ་སྦྱོང་ཐོག་གྲ་སྒྲིག་བྱེད་བཞིན་ཡོད་པ་རེད་འདུག་དེ་ནི་གཏོང་ལེན་སློབ་གྲྭའི་སློབ་མ་ཞིག་ཚད་མཐོའི་སྨན་པའི་སློབ་མཐར་སོན་པའི་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག And the day when the graduation day came, in June. འདི་ལོའི་ཟླ་བ་དྲུག་པའི་ནང་ང་རང་ཆུང་དུས་ནས་རྨི་ལམ་བཞིན་དུ་ཡོད་པའི་དམིགས་ཡུལ་དེ་དངོས་སུ་གྱུར་དུས། སེམས་པའི་ནང་དུ་བརྗོད་དཀའ་བའི་ཚོར་བ་ཞིག་བྱུང་ཡོད་པ་དང་། ང་རང་སྨན་པ་མཐར་སོན་གྱི་ལག་འཁྱེར་ལེན་པའི་ཉིན་མོ་དེ་ནི་ངའི་མི་ཚེའི་ནང་གི་བརྗེད་དཀའ་བ་དང་རིན་ཐང་བྲལ་བའི་དུས་བཟང་ཞིག་ཡིན་པ་མ་ཟད། དེ་རིང་གི་གྲུབ་འབྲས་ལེགས་པོ་འདི་ཐོན་པའི་ཐོག་ནས་ངའི་སློབ་གྲྭ་དང་དགེ་རྒན། ཕ་མ། གཏོང་ལེན་རོགས་སྐྱོར་ཚོགས་པ་ཡོངས་ནས་སྤོབས་པ་སྐྱེ་འོས་པ་ཞིག་བཟོས་ཐུབ་པ་བྱུང་སོང་། པིང་ཀི་ལགས་ནི་ཆུང་དུས་ནས་ཕ་མ་དང་ལྷན་དུ་སྲང་ལམ་ཁག་ཏུ་སློང་མོ་བརྒྱབ་སྟེ་འཚོ་བ་སྐྱེལ་མཁན་གྱི་དབུལ་ཕོངས་ཁྱིམ་ཚང་ཞིག་ནས་ཡིན་པ་དང་། ལོ་4འི་ཐོག་གཏོང་ལེན་དགེ་འཇམ་དབྱངས་ལགས་ནས་གཏོང་ལེན་སློབ་གྲྭའི་ནང་སློབ་འཇུག་གནང་ཡོད་པ་རེད་འདུག་ཅིང་། གཏོང་ལེན་གྱི་ཐོག་མའི་དམིགས་ཡུལ་ལྟར་པིང་ཀི་ལགས་ནས་ཀྱང་མ་འོངས་དབུལ་ཕོངས་ཀྱི་སྤྱི་ཚོགས་སུ་རོགས་རམ་ཞབས་འདེགས་ཞུ་རྒྱུའི་འདུན་པ་ཡོད་ཅེས་པིང་ཀི་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང། कहें तो I really want to serve to the slum community. ང་རང་ད་ལྟའི་ཆར་གང་ཆགས་པ་དེ་ནི་གོང་ས་མཆོག་དང་དགེ་འཇམ་དབྱངས་ལགས། ངའི་ཕ་མ། དེ་བཞིན་གཏོང་ལེན་སློབ་གྲྭའི་དགེ་རྒན་ལས་བྱེད་ཡོངས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པས། གཏོང་ལེན་གྱིས་ལམ་སྟོན་དང་སློབ་སྦྱོང་གནང་བ་བཞིན་ངས་མ་འོངས་པར་ང་དང་ང་འདྲ་བའི་དབུལ་ཕོངས་ཁྱིམ་ཚང་གི་ཕྲུ་གུ་རྣམས་ལ་རོགས་རམ་བྱ་རྒྱུའི་འདུན་པ་ཆེན་པོ་ཞིག་ཡོད་པ་དང་། ངའི་བསམ་པར་ང་རང་ནི་ཧ་ཅང་གི་བསོད་ནམས་ཆེན་པོ་ཞིག་ཡིན་པ་ཚོར་གྱི་འདུག་ངས་གཏོང་ལེན་གྱི་སློབ་གྲྭ་དང་དགེ་འཇམ་དབྱངས་ལགས། དེ་བཞིན་སློབ་གྲྭའི་ལས་བྱེད་ཡོངས་ལ་དགའ་བ་སྐྱེ་འོས་པའི་གྲུབ་འབྲས་ཤིག་སོན་ཡོད་པས། ང་རང་དངོས་གནས་ཤིན་ཏུ་ནས་ཚོར་བ་བཟང་པོ་ཞིག་དང་སྐྱིད་པོ་ཞིག་བྱུང་གི་འདུག་གཏོང་ལེན་སློབ་གྲྭ་ནི་ཕྱི་ལོ་2004ལོར་དབུལ་ཕོངས་ཁྱིམ་ཚང་གི་ཕྲུ་གུ་རྣམས་ལ་ཤེས་ཡོན་གྱི་གོ་སྐབས་བསྐྲུན་ཆེད་གསར་འཛུགས་གནང་ཡོད་པ་ཞིག་ཡིན་པ་དང་། ད་བར་སློབ་གྲྭ་དེ་ནས་ཐོན་སོན་བྱུང་བའི་སློབ་མ་རྣམས་ནས་སྤྱི་ཚོགས་ཁྲོད་ཚད་མཐོའི་ཤེས་ཡོན་གྱི་གོ་ས་བཟུང་བསྡད་པ་ཡང་མང་དག་ཅིག་ཡོད་པ་དང་། པིང་ཀི་ལགས་གཙོས་པའི་དབུལ་ཕོངས་ཀྱི་ཕྲུ་གུ་མང་དག་ཅིག་སློབ་འཇུག་བྱེད་ཚུལ་ཐད་གཏོང་ལེན་གསར་འཛུགས་གནང་མཁན་གྱི་དགེ་འཇམ་དབྱངས་ལགས་ཀྱིས་འདི་ལྟར་འགྲེལ་བརྗོད་གནང་གི་འདུག་ད་ང་ཚོ་ད་ལྟ་དེ་རྡ་རམ་ས་ལ་བསྡད་དུས་དང་མེག་ལོར་བསྡད་དུས་དང་ལྷག་པར་དུ་ད་གཙུག་ལག་ཁང་མཆོད་མཇལ་དང་གསུང་ཆོས་དང་དེ་འདྲ་བཅར་དུས་སྒང་ལ་སྤུ་གུ་མང་པོ་ཞེ་པོ་ཅིག་ལམ་ཁ་དེ་ཐོག་སློང་གི་རྒྱབ། ང་ཚོའི་ཤེས་ཐབས་ལ་སེམས་ནས་རྔན་པ་སྤྲད་རོགས་གནང་། པེ་ཤག་སྤྲད་རོགས་གནང་དེ་འདྲ་ལབ་དུས་མང་པོ་ཡོད་རེད་བ། འདུག་སེ་མོ་ལྟ་དུས་སྒང་ལ་སྤུ་གུ་དེ་ནི་དཔེ་སྤྱང་པོ་རེད་བྱས། ཅི་དང་གར་ས་ག་རྩ་ཡི་ཐོག་ནས་འདི་ཁོ་རང་ཚོའི་དཔེ་སྤྱང་གྲུང་འགྲོ་རེད་ཅིག་འདུག་བ། དེ་བྱས། ད་ཅི་དང་སྐྱོ་པོ་ཡིན་པའི་རྐྱེན་གྱིས་ཁོ་རང་ཚོས་འདི་འདྲ་སློང་དགོས་བྱུང་ར། འོ་འདུག་བྱས། འདིའི་རྗེས་ལ་དགེ་བསྙེན་ནང་ལོགས་ནས་ ཁ་ལག་དེ་འདྲ་བསྒྲུགས་ནས་དེ་འདྲ་ཟས་དེ་ཉིད་སྤུ་གུ་དེ་འདྲ་འཐུང་། སྤུ་གུ་དེ་ཚོའི་རིགས་དེ་ནི། འོ་དེ་འཐུང་པའི་རྗེས་ལ་ད་སྤུ་གུ་དེ་ངེད་ལ་ཅིག་ག་རེ་ཟེར་ཡ། སློབ་གྲྭ་བཏང་ཡ་དང་དེ་འདྲའི་བསམ་བློ་དེ་འདྲ་ད་ག་ཡ་འཁོར་ཡོད་མ་རེད། དང་པོ་ཐོག་མ་དེ་ལ། ཡིན་ནའི་ད་ཅིག་སྤུ་གུ་དེ་ངེད་དེ་གད་སྙིགས་ལ་ནི་ཁ་ལག་བསྒྲུགས་ནས་ཟ་དུས་དེ་ལ་ཁོ་རང་ཚོ་ལ་ཨ་ནི་ཅིག་ང་རང་གི་ཐོག་དེ་ནས་ད་ཅིག་དགོང་དག་ཁ་ལག་མེད་པ་བྱས་ནས་ཉིན་གུང་ཁ་ལག་དེ་ཁོང་ཚོ་མཉམ་དུ་བགོ་བཤའ་བརྒྱབ་ནས་འོ་དེ་འདྲའི་ཐོག་ནས་ཅིག་འགོ་བཙུགས་དེ་བྱས་རེད། དང་པོ་ཐོག་མ་དེ་ལ་ཁྱིམ་ཚང་བཙུགས་རེད། ཨ་ནི་དེའི་རྗེས་ལ་སློབ་གྲྭ་བཙུགས། འོ་དེ་འདྲ་རེད། ད་ལྟའི་སྐབས་སུ་ལ་སློབ་གྲྭ་ལག་ཤེས་བཟོ་གྲྭ་མཐོ་སློབ་འགྲོ་མཁན་དེ་འདྲ་མང་པོ་འདུག་ཤེས་ཡོན་སྡེ་ཚན་ནང་ལོགས་ལ་ཁྱོན་བསྡོམས་ཕལ་ཆེར་གྱི་སློབ་ཕྲུག་500་འདུག་ད་འདི་གན་གྱི་ཚགས་ཚུད་པ་ཡོང་དགོས་ཡ་གཙོ་བོ་རྡོག་རྡོག་དེ་ག་རེ་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན། ཏཱ་ལའི་བླ་མ་ཊ་སི་ཊི་གི་རྒྱབ་སྐྱོར། ད་ག་ནང་བཞིན་གྱི་གཏོང་ལེན་གྱི་ད་ཅིག་རོགས་སྐྱོར་ཚོགས་པ་དང་། ད་ག་ནང་བཞིན་གྱི་དེ་རྡ་རམ་ས་ལ་ཡོད་པའི་བོད་པའི་སྤྱི་ཚོགས། འོ་དེ་འདྲའི་གི་ཐོག་ནས་ན་རྒྱབ་སྐྱོར་ལ་བརྟེན་ནས་ང་ཚོ་དེ་འདྲའི་གི་ཚགས་ཚུད་པ་བྱུང་གི་རེད་ལབ་ཡིན། འོ་དེ་འདྲ་ཅིག་ངོས་འཛིན་ཞུ་གི་ཡོད་ལགས། ཕིང་ཀི་ལགས་ནས་ཕྱི་ལོ་2018་ལོའི་ཟླ་བ་9་པའི་ནང་རྒྱ་ནག་ཏུ་སློབ་སྦྱོང་ཆེད་མ་ཕེབས་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་དང་། སྐབས་དེར་ཕིང་ཀི་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅེས་པའི་ཕྱག་དེབ་ཞིག་ཀློག་གནང་ཡོད་པ་དང་། དཔེ་དེབ་འདིའི་བརྒྱུད་ཕིང་ཀི་ལགས་ཀྱི་ཉིན་རེའི་འཚོ་བའི་ཁྲོད་བསམ་བློ་འཁྱེར་ཕྱོགས་ཀྱི་ཐད་ལ་བཟང་སྤྱོད་ཀྱི་འགྱུར་བ་ཆེན་པོ་བསྐྲུན་ཡོད་པ་འགྲེལ་བརྗོད་གནང་བྱུང་། I would like to thank His Holiness Guruji. དེ་སྔ་ཕྱི་ལོ་2018་ལོར་ང་རང་རྒྱ་ནག་ཏུ་སློབ་སྦྱོང་བྱེད་མ་འགྲོ་སྔོན་༸གོང་ས་མཆོག་གི་མཇལ་ཁ་ཞིག་ཐོབ་བྱུང་བས། དེ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་ཞིག་བྱུང་སོང་བ་དང་། ཁོང་གི་ཐུགས་རྗེ་བཀའ་དྲིན་དང་ཁོང་གི་བཀའ་སློབ་ལམ་སྟོན་བརྒྱུད་ནས་ང་རང་རྒྱ་ནག་ཏུ་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་དཀའ་ངལ་མང་དག་ཞིག་གདོང་ལེན་བྱ་ཐུབ་པའི་ནུས་པ་དང་རེ་བ་ཆེན་པོ་ཞིག་ཀྱང་རྙེད་བྱུང་། ངའི་ངོས་ནས་༸གོང་ས་མཆོག་དང་རྒན་འཇམ་དབྱངས་ལགས། དེ་བཞིན་གཏོང་ལེན་སློབ་གྲྭའི་ནང་དུ་ཡོད་པའི་དགེ་རྒན་ལས་བྱེད་ཡོངས་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་འདོད་བྱུང་། རྩ་བའི་གཏོང་ལེན་སློབ་གྲྭའི་ནང་སློབ་གཞི་གཙོ་བོ་ནི་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གཞིར་བཟུང་བའི་ཐོག་ནས་སློབ་ཁྲིད་བྱེད་ཀྱི་ཡོད་ཅིང་། དེའི་དམིགས་ཡུལ་གཙོ་བོ་ནི་མ་འོངས་སྤྱི་ཚོགས་ཁྲོད་ཕན་པ་སྒྲུབ་མཁན་གྱི་མི་བཟང་པོ་ཞིག་གསོ་སྐྱོང་བྱེད་ཆེད་དུ་ཡིན་ཞེས་རྒན་འཇམ་དབྱངས་ལགས་ཀྱིས་གསུངས་བྱུང་། ང་ཚོ་རང་གི་གཏོང་ལེན་རང་གི་ཨ་ནི་སློབ་གྲྭའི་ནང་ལོགས་ལ་འདི་བྱས་ཏེ་ནི་དུམ་བུ་གཅིག་ཡོད་རེད། དུམ་བུ་དེའི་ནང་ལོགས་ལ་སློབ་ཚན་12་ཡོད་རེད། ད་སློབ་ཚན་12་ནང་ལོགས་ནས་སློབ་ཚན་དྲུག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བ་ཡོད་པ་བཟོས་བཞག་རེད། ཨ་ནི་སློབ་ཚན་དྲུག་དེ་གའི་གི་ཕྲུ་གུ་གི་ཀུན་སྤྱོད་ཡར་རྒྱས་གཏོང་ཡ། ཕྲུ་གུ་ཀུན་སྤྱོད་ཡག་པོ་བཟོ་ཡ། ཕྲུ་གུ་བསམ་བློ་བཏང་ཡ་ཡག་པོ་བཟོ་ཡ། ཕྲུ་གུ་བཟང་སྤྱོད་དང་ལྡན་པ་བཟོ་ཡ། འོ་དེ་ང་ཚོའི་དཔེ་མི་སྲིད་ཀྱི་ཤུགས་རྒྱག་དགོས་རེད། ཕིང་ཀི་རེ་ཆ་བཞག་པ་ཡིན་ན། ཨ་ནི་ཅིག་དུམ་འདི་ཏོག་ཙམ་སྐྱོ་པོ་རེ་ཡོད་རེད། སྔོན་མ་ང་འདི་ག་རེ་ཟེར་གྱི། ས་ག་ཟླ་བ་དང་དཔྱིད་ཆོས་གསུང་ཆོས་སྐབས་སུ་ལ་རྡ་རམ་ས་ལ་2001་དང་2002་འདྲ་པོ་རེད། 2003་འདྲ་པོ་རེད། ད་2003་2་3་འདྲ་པོ་ཡིན་པས་ད་ཏག་ཏག་བཤད་ཡ་མི་འདུག་འོ་དེ་དུས་སྐབས་སུ་ལ་མོ་ཨ་མ་མཉམ་དུ་བློ་ཁ་རྒྱག་སླེབས་འདུག་ལམ་ཁ་ཁྲིད་ལས་ངའི་ཤིང་རྟ་ཟིན། ཕྲུ་གུ་ཆུང་ཆུང་ཅིག་འདུག་དེ་བཞིན་ཤིང་རྟ་ཟིན་ང་ལ་སྐེ་ལག་སྤྲད་དེ་ལབ་འདུག་ཨ་ནི་པེ་ཤག་སྤྲད་དེ་ལབ། ཨ་ནི་ང་ཚོ་དེ་གསུང་ཆོས་འགྲོ་དུས་སྒང་ལ་ཡི་གེ་གི་ད་ཀུན་སྤྱོད་དེ་འདྲ་རྒྱག་པ་རེད་བ། འོ་དེ་འདྲ་གི་ཨ་ནི་མཚམས་མཚམས་མཉམ་དུ་སྤྲད་དེ་བྱས་ཕྲུ་གུ་དཔེ་ཤ་ཚ་པོ་རེ་ཞིག་འདུག་ཨ་མ་མཉམ་དུ་བློ་ཁ་རྒྱག་གི་འདུག་འོ་དེ་འདྲ་བྱས་ནས་ད་ཁོ་རང་གི་སྐབས་དེ་དུས་སྐབས་སུ་ལ་ཁོ་རང་ཚོ་གི་ད་དབུལ་ཕོངས་གྲོང་སྡེ་ནང་བསྡད་དེ་གཉིས་ཀྱི་མི་དེ་གང་གི་ཕྲུ་གུ་མང་པོ་ཞེ་པོ་ཅིག་སློབ་གྲྭ་མཐོང་མྱོང་ཡོད་མ་རེད། སློབ་གྲྭའི་ནང་ལོགས་ལ་འགྲོ་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་ཕྲུ་གུ་མང་པོ་ཅིག་སློབ་གྲྭ་འགྲོ་ཡག་གི་དེ་འདྲའི་གི་འདུན་པ་དང་། ད་ག་ནང་བཞིན་ཕ་མས་ཀྱི་ཕྲུ་གུ་དེ་སློབ་གྲྭར་བཏང་ནས་མ་འོངས་པ་ལ་སློབ་སྦྱོང་ཡག་པོ་སྤྲད་ཀྱི་ཡིན་ན་བསམ་བློའི་ནང་ལ་འཁོར་གྱི་ཡོད་མ་རེད་ལ་འཁོར་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་རིགས་འདྲ་བའི་གི་ཕྲུ་གུ་གཅིག་གིས་གཏོང་ལེན་ནང་ཚུར་སླེབས་ནས་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་བྱས་པ་ཙམ་མ་ཡིན་པའི་ཐོག་དེ་ནི་ཨ་ནི་ཕྲུ་གུ་བཟང་སྤྱོད་དང་ལྡན་པའི་ཕྲུ་གུ་ཅིག་ཆགས། ད་ལྟའི་ཆར་གཏོང་ལེན་སློབ་གྲྭའི་ནང་འཛིན་གྲྭ་དང་པོ་ནས་10་པ་བར་ཡོད་པ་དང་། གཏོང་ལེན་ནས་མུ་མཐུད་རོགས་རམ་བྱེད་བཞིན་པའི་སློབ་མ་གྲངས་500་ལྷག་ཡོད་པ་རེད་འདུག་དེ་བཞིན་ཡོང་འགྱུར་འདས་པའི་ཟླ་བ་11་ཚེས་19་ཉིན་གཏོང་ལེན་སློབ་གྲྭ་དབུ་བརྙེས་ནས་མི་ལོ་20་འཁོར་བའི་དུས་སྟོན་སྲུང་བརྩི་ཞུ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུས་ཡོད། ལྷན་རྒྱས་རྣམ་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་རླུང་འཕྲིན་དང་ཡུ་ཊུབ་ངོ་དེབ་བརྒྱུད་ལམ་བཅས་ཀྱི་ཐོག་ལ་དུས་གཅིག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ད་རྣམ་པ་ཚོ་བདེ་མོ་བྱོས།